སྐར་ཆུང་རྡོ་རིང་ནི་ཁྲི་སྲོང་ལྡེ་བཙན་གྱིས་བཞེངས་པའི་ལྷ་ཁང་ཞིག་ཡིན་ལ། འདི་ནི་དགེ་བ་ཁོ་ནའི་ཆེད་དུ་བཞེངས་པ་འདྲ། ཁོང་གིས་ལྷ་ཁང་མང་བོ་བཞེངས་ཡོད་མོད། ལ་ལ་རིག་གནས་ཀྱི་ཆེད་དུ་བཞེངས་ཤིང་། ལ་ལ་ཆབ་སྲིད་ཀྱི་ཆེད་དུ་བཞེངས་པ་འདྲ། ད་ཐེངས་བདག་འགྲོ་མ་ཐུབ་པའི་ཨི་ཤིང་ཏོ་ནི་རིག་གནས་ཀྱི་ཆེད་དུ་བཞེངས་པ་འདྲ། འདི་ནི་ངའི་བསམ་བློའི་འཁྱེར་ཕྱོགས་ཤིག་ཡིན། གོ་ཐོས་ལ། སྐར་ཆུང་ལྷ་ཁང་ནི་ལྷ་ས་སྐྱིད་ཆུའི་ལྷོ་ངོས་ར་མ་སྒང་དུ་ཡོད་ཅེས་མི་རིགས་གཞན་པས་བྲིས་པའི་ངོ་སྤྲོད་དུ་འདུག་ཀྱང་། བདག་གིས་ར་མ་སྒང་གང་དུ་ཡོད་ཅེས་ལྷ་ས་བ་མང་པོ་ཞིག་ལ་དྲིས་ཀྱང་། ན་གཞོན་ཚོས་ར་མོ་ཆེ་ཡིན་ངེས། ར་མ་སྒང་ཟེར་བ་ཞིག་མེད་ཟེར། སངས་རྒྱས་དགོན་པ་ཞེས་པ་བསམ་ཡས་དགོན་པ་ཡོད་མ་གཏོགས་སངས་རྒྱས་དགོན་པ་ཞིག་མེད་ཟེར། བདག་གིས་ས་ཁྲ་དང་གནས་ཡིག་ལ་བསྟུན་ནས་སྒམ་པོ་ཞིག་ལ་དྲི་བ་བྱས་པས། ར་མ་སྒང་ནི་མེ་འཁོར་ས་ཚིགས་སུ་ཡོད་པ་ཤེས་བྱུང་། རླངས་འཁོར་ཞིག་ལ་བསྡད་ནས་ར་མ་སྒང་གྲོང་ཚོ་ལ་འགྲོ་རྒྱུ་ཞེས་བཤད་པས། ར་མ་སྒང་ཟེར་བ་ཞིག་མེད་ཟེར། འོ་ན་མེ་འཁོར་ས་ཚིགས་ཀྱི་བོད་ཀྱི་སྡེ་བ་ཞིག་ལ་སྐྱོལ་ཅེས་པས། སྡེ་བ་ཞིག་ལ་བསྐྱལ་སོང་། དེ་ནས་བྲོས་པས་མ་བསམ་ས་ནས་ར་མ་སྒང་ལ་སླེབས་འདུག་ད་ལྟ་སྔོན་གྱི་ལྷ་ཁང་ཞིག་པའི་ཤུལ་ཡང་མི་མཐོང་ལ། རྗེས་སུ་འདིར་སངས་རྒྱས་དགོན་པ་ཞེས་པའི་བཙུན་མའི་དགོན་པ་ཞིག་བཏབ་པའི་རྗེས་ཀྱང་རྙེད་མི་ཐུབ། ཡིན་ན་ཡང་། ད་ལྟ་འདིར་སྐར་ཆུང་ལྷ་ཁང་བསྐྱར་བཞེངས་བྱེད་ཀྱིན་འདུག་དགོན་འདིའི་ཨ་ཁུ་བློ་བཟང་ཆོས་འཕེལ་གྱིས་བདག་ལ་འདིའི་སྐོར་ངོ་སྤྲོད་བྱས་པས། ད་གཟོད་ར་མ་སྒང་མི་རྙེད་པའི་གནས་ཚུལ་ཤེས་སོང་། དགོན་པ་འདི་འབྲས་སྤུངས་དགོན་པའི་མདུན་ཐད་དུ་ཡོད་ཅིང་། སྔོན་ཆད་སྡེ་པ་གཞུང་གི་དགོན་པ་ཡིན། 1968ལོར་བཤིག་ཤིང་། 1997ལོར་སླར་བཞེངས་བྱས། སྔོན་ཆད་དགོན་འདི་ར་མ་སྒང་གྲོང་ཚོའི་དཀྱིལ་ན་ཡོད་ཀྱང་། ད་ལྟ་གྲོང་ཁྱེར་འཛུགས་སྐྲུན་གྱི་ཆེད་དུ་གྲོང་ཚོ་གཞན་དུ་སྤོར་བཅུག་ད་ལྟ་གནས་ཆུང་ངུ་ཞིག་ལས་མི་དབང་ལ། བསྐྱར་བཞེངས་བྱས་པའི་འགྲོ་གྲོན་ཡང་མང་ཚོགས་ཀྱིས་ཕུལ་བ་ཡིན། ང་ཚོས་ཨུ་ཚུགས་ཀྱིས་གནའ་བོའི་གནས་འདིར་སྲུང་བཞིན་ཡོད་ཅེས་གསུངས། སྐར་ཆུང་ལྷ་ཁང་གཙུག་ལག་ཁང་གི་མདུན་གྱི་རྡོ་རིང་ནི། བཙན་པོ་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེགས་འབྱུང་ཡོན་གྱིས་ནང་པའི་ཆོས་ལུགས་སྲུང་སྐྱོབ་བྱེད་པའི་ཆེད་དུ། སྤྱི་ལོ་789ནས་815ལོའི་བར་གྱི་ལོ་ཞིག་ལ་བཙུགས་པའི་རྡོ་རིང་ཞིག་རེད། ད་ལྟ་འདི་ན་མཆོད་མཇལ་ཅི་ཡང་མི་འདུག་ནའང་། བདག་སྐར་ཆུང་ལྷ་ཁང་ལ་འགྲོ་བ་ནི་མཇལ་བའི་ཆེད་ཁོ་ན་མ་ཡིན་པར། འདི་ན་ལོ་རྒྱུས་ཀྱི་བདེན་དཔང་དུ་བཞུགས་པའི་རྡོ་རིང་དེར་མཇལ་བའི་ཆེད་དུ་ཡིན། དེ་བས་ངས་ཁོང་ལ་རྡོ་རིང་གི་སྐོར་དྲིས་པ་ཡིན། རྡོ་རིང་འདི་ལ་མཁས་པ་མང་བོས་ཞིབ་འཇུག་བྱས་མྱོང་ལ། ལྷག་པར་མཁས་པའི་དབང་བོ་དུང་དཀར་བློ་བཟང་འཕྲིན་ལས་ཀྱིས། སྐར་ཆུང་ལྷ་ཁང་གི་རྡོ་རིང་ཡི་གེ་འདིར་གཤམ་གསལ་གནད་དོན་ཁག་ལྔ་གསལ་བཤད་བྱས་པ་སྟེ། གཅིག་རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱིས་སངས་རྒྱས་ཆོས་ལུགས་མུ་མཐུད་དུ་སྲུང་སྐྱོབ་བྱས་པ། གཉིས། ཁོང་གི་ཡབ་ཁྲི་སྲོང་ལྡེ་བཙན་གྱི་དུས་སུ་བྲག་དམར་གྱི་བསམ་ཡས་གཙུག་ལག་ཁང་བཞེངས་པ། གསུམ། རྒྱལ་པོ་ཁྲི་ལྡེ་སྲོང་བཙན་རང་ཉིད་ཀྱིས་རྒྱལ་ཟླའི་སྐར་ཆུང་ལྷ་ཁང་བཞེངས་པ། བཞི། རབ་བྱུང་གི་ནང་ནས་ཆོས་ལ་མཁས་ཤིང་ནུས་པ་ཡོད་པ་ཞིག་འདེམས་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚབ་མཁན་པོར་བསྐོ་དགོས་པ་དང་། ཁོང་ལ་ཆོས་ལུགས་ཀྱི་ལས་དོན་ཐད་དབང་ཆ་ཚང་མ་ཡོད་པ། ལྔ། ཡབ་དང་མེས་པོའི་དུས་སུ་དཀོན་མཆོག་གསུམ་གྱི་མཆོད་རྒྱུན་དུ་གནང་བའི་ལྷ་འབངས་དང་། རྒྱུ་ནོར་རྣམས་མུ་མཐུད་ནས་སྲུང་སྐྱོབ་འགན་ལེན་བྱེད་རྒྱུ་བཅས་འཁོད་ཡོད་ཅེས་གསུངས། ཡིན་ན་ཡང་། ཨ་ཁུ་འདིས་བདག་ལ་བཤད་པ་ནི་ཡིད་སྐྱོ་བའི་གཏམ་རྒྱུད་ཅིག་ཡིན། རིག་གསར་གྱི་དུས་སུ་གཙུག་ལག་ཁང་བཤིག་ཅིང་རྡོ་རིང་གཏོར། རྡོ་རིང་ཆག་དུམ་འདི་རེད་ཅེས་བདག་མེད་དུ་ལུས་པའི་རྡོ་དུམ་འགའ་ཕྱོགས་གཅིག་ཏུ་སྤུངས་འདུག་རྗེས་སུ་པོ་ཏཱ་ལའི་སྐུ་ཞབས་གཡུལ་རྒྱལ་གྱིས་ཆག་གྲུབ་ཏུ་གྱུར་པ་དེ་དག་ནོར་བུ་གླིང་གི་ནང་དུ་རྙེད་པ་རེད་ཟེར། ཁོང་གིས་བདག་རྡོ་རིང་གི་ར་སྐོར་ཆུང་བ་དེར་ཁྲིད། དེ་ན་རྩྭ་ཡིན་གྱི་ཁྲོད་དུ་རྡོ་རིང་གི་ཆག་གྲུབ་འགའ་ཞིག་གཡས་ལོག་གཡོན་ལོག་ཏུ་འདུག་པ་མཐོང་། ངའི་སྣང་བ་ཞིག་ལ་བོད་ཀྱི་ལོ་རྒྱུས་གསོན་པོ་ཞིག་དམར་གསོད་བྱས་འདུག་སྙམ་སྟེ་ཕངས་སེམས་ཤིག་དབང་མེད་དུ་སྐྱེས་བྱུང་། རྒྱ་བོད་མཇལ་འདུམ་རྡོ་རིང་ནི་བོད་ཀྱི་རྡོ་རིང་དག་ལས་ཆེས་དམིགས་བསལ་གྱི་རྡོ་རིང་ཞིག་ཡིན་ལ། ད་ལྟ་གཙུག་ལག་ཁང་གི་མདུན་དུ་ར་བ་བསྐོར་ནས་བཞག་ཡོད། གཙུག་ལག་ཁང་མདུན་གྱི་རྡོ་རིང་ཡང་ཟེར་ཞིང་། རྒྱུས་མཁས་པ་དག་གིས་དེ་ལ་འཕྲང་ཆེན་རྡོ་རིང་ཡང་ཟེར་ཞིང་། ལ་ལས་དབོན་ཞང་རྡོ་རིང་ཟེར། འོན་ཀྱང་དོན་ངོ་མར་བོད་རང་གིས་རྒྱ་བལ་མཇལ་དམ་རྡོ་རིང་ཞེས་གནའ་བོའི་ཡིག་ཚང་དུ་བཀོད་འདུག་པས། ང་ཚོས་མུ་མཐུད་དུ་མིང་དེ་སྤྱད་དགོས་པ་ཡིན། དེ་ནི་བོད་ཀྱི་བཙན་པོ་ཁྲི་རལ་པ་ཅན་དང་ཐང་རྒྱལ་རབས་ཀྱི་གོང་མ་མེས་ཚོང་གཉིས་མཉམ་དུ་ཆིངས་བསྒྲིགས་ནས་བཙུགས་པ་ཞིག་རེད། རྡོ་རིང་དེའི་མཐོ་ཚད་ལ་སྨི་4 ཚེག་78 དང་། ཞེང་ཚད་ལ་ཐིག་ཚེག་95། མཐུག་ཚད་ལ་སྨི་ཐིག་ཚེག་5 ཐུག་ཡོད། རྡོ་རིང་གི་རྩེ་མོར་ཆར་ཁེབས་དང་ཏོག་ཡོད་ཅིང་། ངོས་བཞི་ཡི་གེ་བཀོད་ཡོད་པ་སྟེ། ནུབ་ངོས་སུ་བོད་རྒྱ་ཤན་སྦྱར་གྱི་ཡི་གེ་ཡོད་ཅིང་། དེའི་གཡོན་ངོས་སུ་བོད་ཡིག་དབུ་ཅན་ཡིག་ཕྲེང་དུང་བདུན་དང་། གཡས་ངོས་སུ་རྒྱ་ཡིག་གི་ཡིག་ཕྲེང་དྲུག་ཡོད། བྱང་ངོས་སུ་བོད་ཕྱོགས་ཀྱི་མནའ་གན་འཇོག་པར་བཞུགས་མཁན་དཔོན་རིགས་17གྱི་མིང་ཐོ་དེ་རྒྱ་བོད་ཤན་སྦྱར་གྱི་ཡི་གེར་བཀོད་ཡོད། ལྷོ་ཕྱོགས་སུ་རྒྱ་ཕྱོགས་ཀྱི་མནའ་གན་འཇོག་མཁན་དཔོན་རིགས་18ཀྱི་མིང་ཐོ་བཀོད་ཡོད། ཤར་ངོས་སུ་བོད་ཡིག་རྐྱང་རྐྱང་བཀོད་པ་ལས་རྒྱ་ཡིག་བཀོད་མེད། དེ་ཡང་སྤྱི་ལོ་821ལོར་བོད་རྒྱ་གཉིས་ནས་ཁྲང་ཨན་དུ་མནའ་གན་བཞག་ཅིང་། དེ་ནས་སྤྱི་ལོ་822ལོར་ཡང་བོད་རྒྱ་གཉིས་ནས་ལྷ་སར་མནའ་གན་བཞག། སྤྱི་ལོ་823ལོར་རྡོ་རིང་དེ་ལྷ་སའི་གཙུག་ལག་ཁང་གི་མདུན་གྱི་ཇོ་བོ་དབུ་སྐྲ་ཟེར་བའི་རྒྱ་ལྕང་གི་འཁྲིས་སུ་བཙུགས། དུང་དཀར་བློ་བཟང་འཕྲིན་ལས་ལགས་ཀྱིས་དབོན་ཞང་གི་རྡོ་རིང་གི་རིན་ཐང་ཐད་ལ་འདི་ལྟར་གསུངས་ཏེ། གཅིག། རྡོ་རིང་ཡི་གེའི་ནང་གི་གཉིས་པ་དང་། སྐད་གྲགས་ཆེ་བའི་དབང་གིས་དང་པོར་བཞག་པའི་འཕྲང་ཆེན་མཐུན་སྒྲིལ་རྡོ་རིང་འདིས་གསལ་བཤད་བྱས་པའི་གནད་དོན་དགུ་སྟེ། གཅིག། ཐང་བོད་གཉིས་བར་དམག་འཁྲུག་ཐེངས་མང་བྱུང་ཡང་། དེས་ཐང་བོད་གཉིས་ཀྱི་མཐུན་སྒྲིལ་རྩ་བ་ནས་གཏོར་ཐུབ་མེད་པ། གཉིས། སྐབས་དེའི་བོད་ཀྱི་རྒྱལ་བློན་ཚོའི་མནའ་བཞག་བྱེད་སྟངས། གསུམ། རྒྱ་བཟའ་ཨིན་ཁྲང་ཀོང་ཇོ་དང་ཅིན་ཁྲིན་ཀོང་ཇོ་བོད་དུ་རྒྱལ་པོའི་བཙུན་མོར་བརྫངས་པའི་ལོ་གསལ་བོར་འཁོད་པ། བཞི། རྒྱལ་པོ་ཁྲི་ལྡེ་སྲོང་བཙན་གྱི་སྲས་རྒྱལ་པོ་ཁྲི་གཙུག་ལྡེ་བཙན་ཡིན་པ། ལྔ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་སྲིད་དབང་བསྒྱུར་བའི་རིང་ཐང་རྒྱལ་རབས་ཀྱི་གོང་མ་མི་རབས་གསུམ་བྱུང་བ་དང་། ཕན་ཚུན་མཐུན་སྒྲིལ་ལེགས་པོ་མ་བྱུང་བའི་དབང་གིས་བཀའ་གཙིགས་བཞག་མ་ཐུབ་པར་ལུས་པ། དྲུག། ཐང་རྒྱལ་རབས་ཀྱི་ཁྲི་ལོ་དང་། རྒྱལ་པོ་ཁྲི་གཙུག་ལྡེ་བཙན་གྱི་སྲིད་ལོ་ཤན་སྦྱར་ཁག་གསུམ་བཀོད་ཡོད་པ། བདུན། སྐབས་དེའི་ཐང་རྒྱལ་རབས་དང་བོད་ཀྱི་རྒྱལ་པོའི་བར་གྱི་འབྲེལ་བ་ངོ་མ་དེ་གང་ཡིན་གསལ་བཤད་བྱས་ཡོད། བརྒྱད། མཐུན་སྒྲིལ་ཆིངས་ཡིག་འཇོག་སྐབས་སུ་ཞུགས་པའི་ཐང་བོད་རྒྱལ་རབས་གཉིས་ཀའི་ཞི་དྲག་བློན་ཆེན་སོ་སོའི་གོ་གནས་ཀྱི་རིམ་པ་དང་མིང་བཅས་རྒྱ་བོད་ཤན་སྦྱར་དུ་བཀོད་པ། དགུ། བོད་ཡིག་ཐོག་བཀོད་པའི་བཀའ་གཙིགས་ཀྱི་ནང་དོན་རྣམས་རྒྱ་ཡིག་ཐོག་ཏུ་ཡང་ཆ་ཚང་བར་བཀོད་ཡོད་པ་བཅས་སོ། ཕངས་པ་ཞིག་ལ་ད་ལྟ་རྡོ་རིང་གཞན་གཉིས་མི་འདུག། 1954ལོར་མཚོ་སྔོན་གྱི་བླ་དཔོན་དག་ནུབ་བྱང་ཅན་གྱི་རྒྱལ་ནང་ལ་ལྟ་སྐོར་དུ་ཁྲིད་དུས། ཁྲང་ཨན་གྱི་དུས་འབུར་ཞིག་གི་སྟེང་དུ། རྡོ་རིང་ཞིག་གི་མཐའ་འཁོར་ལ་ལྕགས་དྲས་བསྐོར་ཡོད་པ་དེ། རྒྱ་མི་ཚོར་དྲིས་པར། རྒྱ་བོད་ཀྱི་ས་མཚམས་ཀྱི་རྡོ་རིང་ཡིན་ཟེར། འོན་ཀྱང་། 1958ལོར་སླར་ཡང་ལྟ་སྐོར་ལ་ཁྲིད་དུས་ས་ཆ་དེར་སོང་མོད། རྡོ་རིང་དེ་མི་འདུག་ཟེར། དེ་ནི་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་དུ་ཡོད་པའི་རྡོ་རིང་དེ་ཡིན་སྲིད། གཞན་པའི་རྡོ་རིང་གཅིག་ནི་རྒྱ་བོད་གཉིས་ཀྱི་ས་མཚམས། གོང་གི་མེ་རིར་བཙུགས་ཡོད་ཀྱང་ད་ལྟ་བསྡད་མེད། གོང་གི་མེ་རི་ཞེས་པ་ཡང་ངོས་འཛིན་མི་མཐུན་པ་དུ་མ་ཡོད་དེ། མཁས་པ་ལ་ལས་གོས་ཆེན་མཆོད་རྟེན་དཀར་པོ་དང་། ལ་ལས་ཁྲི་ཀར་ངོས་འཛིན་ལ། ཅོ་ནེ་བསྟན་འགྱུར་གྱི་དཀར་ཆག་ཏུ་ཧྲན་ཞིའི་ཕྱོགས་ན་ཡོད་པར་བཤད། རྡོ་རིང་དེར་ཐང་བོད་གཉིས་ཆབ་སྲིད་དུས་གཅིག་ཏུ་འཛོམས་ནས་གྲོས་མོལ་བྱས་ཏེ། གནམ་ལ་ཉི་ཟླ་ཟུང་གཅིག་ས་ལ་བཙན་པོ་དབོན་ཞང་གཉིས་ལས་མེད་དོ་ཞེས་པའི་མནའ་ཚིག་དང་། ཕྱིན་ཆད་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད། ས་མཚམས་ཡན་ཆད་ཕན་ཚུན་ལ་དམག་མི་འདྲེན། གལ་ཏེ་དམག་དྲངས་ན་དམག་འདྲེན་མཁན་དེ་ཕུང་བོར་གྱུར་ཅིག་ཅེས་སོགས་མནའ་ཚིག་རྡོ་ལ་བརྐོས་ཡོད། རྡོ་རིང་འདི་བཙུགས་ནས་ད་བར་མི་ལོ་1177ལྷག་གི་ལོ་རྒྱུས་ཡོད་པ་དེང་སང་ཡང་མཇལ་རྒྱུ་ཡོད། རྗེས་མར་ལོ་རྒྱུས་ལ་འགྱུར་བ་གང་མང་བྱུང་ནས། རྒྱ་བོད་སུས་ཀྱང་རྡོ་རིང་དུ་བཀོད་པའི་དམ་ཚིག་ལ་བརྩི་སྲུང་བྱེད་ཀྱིན་མེད་ན་ཡང་། དབོན་ཞང་རྡོ་རིང་འདི་ད་དུང་ལོ་རྒྱུས་ཀྱི་བདེན་དཔང་དུ་ཀྲོང་ངེར་ལངས་འདུག་ར་བ་ཞིག་གིས་མཐའ་བསྐོར་བའི་རྡོ་རིང་འདིའི་མདུན་དུ་སོང་ནས་ཡི་གེ་ཀློག་པའི་སྐལ་བ་མ་བྱུང་བས། རྒྱང་བཅད་རེ་བྱས་ནས་སྟོང་འདང་རེ་རྒྱག་པ་ལས་ཐབས་གཞན་རྙེད་མ་སོང་། པོ་ཏཱ་ལར་མཇལ་བ་ནི་བོད་མི་དག་གི་རེ་བ་ཉག་གཅིག་རེད། འོན་ཀྱང་པོ་ཏཱ་ལའི་སྒོ་ཆེན་གྱི་གཡས་གཡོན་དུ་ཁང་གསར་གཉིས་ཡོད་པ་དེ་ལ་དོ་སྣང་བྱེད་མཁན་གྱི་བོད་མི་ཕལ་ཆེར་ཡོད་མི་སྲིད། ཡིན་ཡང་རྒྱའི་མཁས་པ་དག་གིས་བོད་ཀྱི་ལོ་རྒྱུས་འབྲི་དུས་དེ་ནི་ཆེས་གལ་ཆེན་ཞིག་ཡིན། ཞོལ་ལ་འགྲོ་དུས་ངས་དེ་གར་ལྕལ་མོ་རྡོར་དབྱངས་ལ་བསྒུགས་ནས་ཅུང་ཙམ་བསྡད་པ་ཡིན། རྒྱ་མི་ལྟ་སྐོར་བ་དག་གིས་མིག་ཅེར་ནས་ལྟ་བ་བཞིན་དུ། བདག་གིས་ཀྱང་མིག་ཅེར་ནས་བལྟས་ཏེ། དེའི་ཡི་གེ་ཀློག་ཐུབ་མིན་ལ་བལྟས་པ་ཡིན། བོད་བཙན་པོའི་རྡོ་རིང་ལས་ཀྱང་སྐྱིད་པོར་སྡོད་པའི་རྡོ་རིང་དེ་གཉིས་ནི། བོད་ཀྱི་ཁང་གསར་རྡོ་རིང་ཞེས་འབོད་པ་དེ་གཉིས་རེད། དེ་སྔོན་ཆད་པོ་ཏཱ་ལའི་གཞུང་ལམ་ལྷོ་ངོས་སུ་ཡོད། སྤྱི་ལོ་1965ལོར་སྣང་ཆུང་ལྟ་བུའི་ཀླུ་ཁང་ནང་དུ་སྤོས། ཁང་གསར་རྡོ་རིང་ཤར་མ་དེའི་རུས་སྦལ་བརྒལ་བའི་སྟེང་རྡོ་ལེབ་ཀྱི་མདུན་ངོས་གཡས་ཕྱོགས་སུ་རྒྱ་ཡིག་དང་། གཡོན་ཕྱོགས་སུ་བོད་ཡིག་རྒྱབ་ངོས་གཡས་ཕྱོགས་སུ་སོག་ཡིག་གཡོན་ཕྱོགས་སུ་མན་ཇུ་ཡི་གེ་བཅས་བཀོད་ཡོད། དེ་ནི་1721ལོར་ཆིང་རྒྱལ་རབས་ཀྱི་གོང་མ་ཁང་ཞིས་བརྩམས་ཤིང་། 1724ལོར་གོང་མ་ཡུང་ཀྲིང་གིས་རྡོར་ཡི་གེ་བརྐོས་ཏེ་བཙུགས། ནང་དོན་གཙོ་བོ་ནི་ཆིང་རྒྱལ་རབས་ཀྱི་གོང་མ་ཁང་ཞི་ཡིས་བོད་ལ་དམག་རོགས་གནང་ནས་སོག་པོ་ཇུན་གར་བ་བོད་ནས་མཐར་སྐྲོད་བཏང་སྟེ། བོད་ལ་དུས་བདེ་ཞི་འཇམ་བྱུང་བའི་སྐོར་ཡིན། རྒྱལ་དབང་སྐུ་ཕྲེང་ལྔ་པ་གཤེགས་ནས་སྡེ་སྲིད་སངས་རྒྱས་རྒྱ་མཚོས་སྲིད་སྐྱོང་དུས་ལྷ་བཟང་ཁང་གིས་སྡེ་སྲིད་བཀྲོངས། 1706ལོར་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་ལས་ཕབ་སྟེ། པད་དཀར་འཛིན་པ་ངག་དབང་ཡེ་ཤེས་རྒྱ་མཚོ་པོ་ཏཱ་ལར་ཁྲིར་བཀོད། ལྷ་བཟང་ཁང་གིས་ལོ་12ཙམ་སྲིད་བཟུང་མཐར་སོག་པོ་ཇུན་གར་ཚེ་དབང་རབ་བརྟན་གྱིས་རྒྱལ་བ་སྐལ་བཟང་རྒྱ་མཚོ་ཁྲིར་བཀོད་པ་དང་། ལྷ་བཟང་གི་བུ་ལ་ཁོའི་བུ་མོ་བག་མར་སྐྱེལ་ཁུལ་གྱིས་དམག་དྲངས། 1717ལོར་དགེ་ལུགས་པའི་གྲུབ་མཐའ་སྲུང་སྐྱོབ་དང་། སྡེ་སྲིད་སངས་རྒྱས་རྒྱ་མཚོའི་དགྲ་ཤ་ལེན་དགོས་ཞེས་ལྷ་སར་དཔུང་འཇུག་བྱས། རྒྱལ་པོ་ལྷ་བཟང་བཀྲོངས་ཤིང་རྙིང་མའི་བླ་མ་གྲགས་ཅན་མང་བོ་བཀྲོངས། དགོན་སྡེ་མང་བོ་གཏོར། རྒྱལ་བ་སྐལ་བཟང་རྒྱ་མཚོ་ཁྲིར་འཁོད་དུས་མན་ཇུའི་དམག་དང་ཨ་མདོའི་བོད་སོག་གི་སྐྱེལ་མ་བྱས་ནས་ལྷ་སར་འབྱོར། བོད་ནས་ངན་ལམ་སྦྱར་གསུམ་གྱིས་དམག་དྲངས་ཏེ། ཇུན་གར་བར་རྒོལ་བ་ལས། ཇུན་གར་བར་གཡུལ་མ་བྱས་པར་ཕྱིར་ལོག་པས། གོང་མ་ཁང་ཞིས་དམག་མངགས་ནས་ཇུན་གར་བ་མཐར་སྐྲོད་བཏང་བས་བོད་ཀྱི་སྤྱི་ཚོགས་དུས་བདེ་ཞི་འཇགས་བྱུང་ཞེས་བཀོད་ཡོད། རྡོ་རིང་ནུབ་མའི་མགོ་ཡིག་ཏུ་ཆན་ལུང་གིས་བཙུགས་པ་ཞེས་ཡོད་པ་དེའི་མདུན་ངོས་སུ་རྒྱ་ཡིག་དང་མན་ཇུའི་ཡི་གེ། རྒྱབ་ངོས་སུ་བོད་ཡིག་དང་སོག་ཡིག་བཅས་བརྐོས། དེའི་བརྗོད་བྱ་ནི། 1791ལོར་བླ་མ་ཞྭ་དམར་ཟེར་བའི་དཀྲུག་རྐྱེན་འོག་གོར་ཁས་བོད་ལ་བཙན་འཛུལ་བྱས་ནས་གོར་དམག་གཙང་གཞིས་ཀ་རྩེར་ལྷགས་ཏེ། བཀྲ་ཤིས་ལྷུན་པོ་དགོན་གྱི་རྩ་ཆེའི་སྐུ་ཆས་དང་། ལྷ་སྐུ་ཁག་གི་སྐུ་འདྲའི་དབུ་རྒྱན། སྙན་རྒྱན། ཕྲ་རྒྱན། སྐུ་གདུང་གི་ཕྲ་རྒྱན། གསེར་ཀོང་། མཆོད་ཆས་སོགས་འཕྲོག་བཅོམ་དང་། གཞིས་རྩེ་རྫོང་དང་གྲོང་ཁྱེར་ནང་གི་འབྱོར་ལྡན་ཁྱིམ་ཚང་དང་། ཚོང་བ་སོགས་ཀྱི་རྒྱུ་ནོར་འཕྲོག་བཅོམ་ཚད་མེད་དང་། མི་བསད་རྟ་འགྱེལ་གྱི་ནག་ཉེས་ནམ་མཁར་མི་ཤོང་བ་བསགས་པར་བརྟེན། ཆིང་རྒྱལ་རབས་ཀྱི་གོང་མ་ཆན་ལུང་གིས་མཁྱེན་ནས། དགོངས་གཞི་བླ་མེད་ཀྱི་ནང་བློན་ཕུ་སི་ཀྲུང་ཐང་བོད་དུ་དམག་རོགས་དུ་བཏང་ནས། གོར་ཁ་མཐར་སྐྲོད་བཏང་ཚུལ་དང་། ཕུ་སི་ཀྲུང་ཐང་གིས་བྱས་རྗེས་ཆེན་པོ་10བཞག་པའི་སྐོར་བཀོད་ཡོད། རྡོ་རིང་དེ་ནི་གནམ་གྱི་ལྷ་ཁྲི་ལོ་57། དགུན་ཟླའི་ཟླ་བ་དང་པོའི་ཚེས་སྟོད་དང་། ཆུ་ཕོ་བྱི་བའི་ལོ་ལ་བྲིས་ཞེས་གསལ། གོ་ཐོས་ལྟར་ན་རྡོ་རིང་དེ་གཉིས་སྔོན་ཆད་པོ་ཏཱ་ལའི་མདུན་དུ་བསླངས་ཡོད་ཀྱང་། རྗེས་སུ་རྫོང་རྒྱབ་ཀླུ་ཁང་དུ་སྤོས། ལོ་རབས་90པའི་ནང་དུ་རྒྱལ་ཁབ་ཀྱིས་སྒོར་ཁྲི་18བཏང་ནས་ཕྱིར་པོ་ཏཱ་ལའི་མདུན་དུ་སྤོས། ལྷ་འབྲུམ་རྡོ་རིང་ནི་ཇོ་ཁང་གི་མདུན་གྱི་ལྷོ་ངོས་སུ་ཡོད་པའི་རྡོ་རིང་དེ་ཡིན། 1794ལོར་ བོད་དུ་འབྲུམ་ནད་ཚབས་ཆེན་སླེབས་ནས་མི་མང་པོ་ཤི་སྟེ། ནད་པ་རྣམས་རི་ཁུག་ཏུ་ཕུད་ནས་བཀྲེས་སྐོམ་གྱིས་མནར་བཞིན་འཆི་བར་སྒུག་དགོས་པའི་ཚད་ལ་སླེབས། རྡོ་རིང་འདི་ནི་སྐབས་དེར་སྨན་བཅོས་བྱས་ཏེ་ནད་པ་སྐོར་ཞིག་དྲག་པ་ལ་བརྟེན་ནས་བཙུགས་པ་ཞིག་སྟེ། བོད་དོན་ཨ་མུན་ཧ་ལིང་གིས་བོད་མིར་ལྷ་འབྲུམ་འགོག་པའི་སྨན་ཁང་གཟིགས་དགོས་ཚུལ་དང་། དེ་མིན་རྒྱལ་དབང་རིན་པོ་ཆེར་ཞུས་ནས་ཕྱུག་པོ་དག་གིས་བཟའ་བཏུང་གོས་སོགས་ཞལ་འདེམས་རྒྱག་རྒྱུའི་སྐུལ་སློང་དང་། རི་ཁུག་ཏུ་ནད་ཁང་འགའ་གསར་རྒྱག་སྨན་བཅོས་མི་སྣ་མངགས་ནས་ནད་པ་ཁག་ཅིག་ནད་གཞི་དྲག་སྐྱེད་བྱུང་བ་སོགས་ཀྱི་ཕན་འབྲས་ཐོན་པའི་ལོ་རྒྱུས་དང་། བོད་མི་འདུས་རྗེས་ཕུང་བོ་བྱ་གཏོར་སོགས་ཀྱི་ལམ་ལུགས་བཅོས་བསྒྱུར་བྱ་དགོས་ལུགས་འཁོད་ཡོད། རྡོ་རིང་འདིའི་ཡི་གེ་དངོས་སུ་ཀློག་པའི་སྐལ་བ་བྱུང་། འོན་ཀྱང་། ཚུལ་གཞན་གང་ཡང་མ་བྱུང་། རྒྱ་རིགས་ཚོའི་འཇིགས་སུ་རུང་བའི་གོམས་སྲོལ་དེ། བྱ་གཡང་གི་ནང་དུ་རྔམ་མཐུག་པའི་རིག་གནས་ཤིག་ཡོད་པ་ཤེས་མེད་པ་རེད། ད་ལྟ་ཡང་ཁོ་ཚོས་འཇིགས་སུ་རུང་བར་འཛིན་གྱིན་ཡོད། རྡོ་རིང་དེ་ལས་བྱ་གཡང་བྱེད་པ་ནི་བླུན་རྨོངས་ཐ་ཤལ་གྱི་བྱ་སྤྱོད་ཅིག་ཏུ་ངོས་བཟུང་ནས། ཕྱིན་ཆད་དུར་སྦས་བྱ་དགོས་པའི་ཁྲིམས་བཅས་ཏེ། གལ་ཏེ་ལག་བསྟར་མི་བྱེད་མཁན་ཡོད་ན་དམར་གསོད་གཏོང་དགོས་ཞེས་སྐད་ཆ་འཇིགས་པོ་བཤད་ཡོད། འོན་ཀྱང་། ཁོའི་སྐད་ཆ་དེར་ནུས་པ་ཅུང་ཟད་ཙམ་ཡང་བྱུང་མི་འདུག་སྟེ། རྒྱུ་མཚན་ནི། ཁོའི་སྐད་ཆ་དེས་གོམས་སྲོལ་ཞིག་ལ་རྒོལ་བར་མ་ཟད། གཞུང་ལུགས་བསྒྱུར་དུ་མེད་པའི་ཆོས་ལུགས་ལ་ངོ་རྒོལ་བྱས་པ་ཞིག་ཀྱང་རེད།